སྐུ་ཁམས་བཟང་རྣམ་པ་ཚོ། ཉེ་དུས་གཟའ་འཁོར་རྟག་པར་རེ་ཞིག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་རྒྱ་ནག་གི་གཏེར་འདོན་ལས་རིགས་ནང་མི་སྲོག་ལ་སྐྱོན་ཆག་བྱུང་པའི་གནས་ཚུལ་ཐོན་ཐུབ་པ་རེ་ཞིག་བསྡད་ཀྱི་འདུག་པས། དོ་དགོང་གི་ང་ཚོའི་དཔྱད་གླེང་ལས་རིམ་ནང་གནད་དོན་དེའི་ཐོག་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ཉེ་དུས་རྒྱ་ནག་གི་ཧ་ལུང་ཅང་ཞིང་ཆེན་གྱི་རྡོ་སོལ་གཏེར་ཁ་ཞིག་ལ་འབར་གས་བྱུང་བྱས་མི་བརྒྱ་ཕྲག་ལ་སྲོག་སྐྱོན་བྱུང་པའི་གནས་ཚུལ་ལྟ་བུ། གསར་འགྱུར་བརྒྱུད་ལམ་ཁག་གིས་སྤེལ་སྤེལ་བ་དེ་བའི་རྐྱེན་གྱིས་ང་ཚོས་གནད་དོན་དེ་ཚོ་ལ་ཡ་དོ་སྣང་བྱས་པ་ཅིག་ཆགས་པ་རེད། ཡང་ན་རྒྱ་ནག་གི་གཏེར་ཁའི་ལས་ཀ་བྱེད་སྟངས་ལ་སྐྱོན་ཅིག་དངོས་གནས་ཡོད་པ་ཡིན་ན། ད་འདི་དངོས་གནས་ཀྱི་སྐྱོན་ཆེན་པོ་ཅིག་ཡོད་ས་རེད། སྤྱིར་བཏང་མ་བཏང་ཅིག་གསར་འགྱུར་ཁག་གི་ད་གསར་འགྱུར་ཟེར་དུས་མཚམས་མཚམས་ཅིག་གནས་ཚུལ་སྡུག་དེ་ཅིག་འཚོལ་བསྡད་ཙང་མཚམས་མཚམས་གནས་ཚུལ་ཁ་ཤས་ཡང་ག་སོ་རེད་ཅིག་གསར་འགྱུར་ནང་ཐོན་ཙང་མི་གང་ག་དོ་སྣང་བྱས་བྱུང་འདུག་ཨང་། ཡིན་ནའི་རྒྱ་ནག་གི་ད་གཏེར་ཁ་བཏོན་མཁན་གྱི་ནང་ལོགས་ལ་ཡ་གཏེར་ཁའི་འདི་འབར་གས་འདི་གནས་ཚུལ་བྱུང་རྗེས་ད་མི་འདས་གྲོངས་སོང་བའི་གནས་ཚུལ་མང་པོ་ཞིག་བྱུང་གི་ཡོད་རེད། དེ་ཚོ་དངོས་གནས་ཀྱི་གཏེར་ཁ་བཏོན་སའི་ས་ཆ་ཁོ་རང་གི་ཕ་གིའི་བདེ་འཇགས་ཀྱི་གནས་སྟངས་དང་དེ་ཚོ་ཡག་པོ་མེད་པའི་ཅིག་མཚོན་ཐུབ་ཀྱི་ཡོད་མ་ཟད། དེ་ལས་ཡིན་ན་ཆེ་ཙམ་བྱས་པ་ཡིན་ན་ད་རྒྱ་ནག་གི་ད་རེས་ཁ་སང་ཡིན་ན་ཅིག་གི་ལས་བཟོ་བའི་ད་བཟོ་པ་དེ་ཚོའི་གནས་སྟངས་ཅིག་མཚོན་ཐུབ་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་ན་གྲངས་ཀ་རང་ལ་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་ད་རེས་ཁ་སང་ཡིན་ན་གཏེར་ཁ་བཏོན་མཁན་གྱི་ཨ་ནི་མི་ཕལ་ཆེར་སྟོང་ཕྲག་ལྔ་ཙམ་དྲུག་ཙམ་དེ་ཡིན་ན་ལོ་རེ་རེ་ཡ་འདས་གྲོངས་སོང་གི་ཡོད་པ་འདྲ། དེ་ཡིན་ན་སྤྱིར་བཏང་ཡིན་ན་རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་ཞེ་པོ་ཅིག་གི་བརྒྱ་ཆ་གཅིག་གི་བརྒྱ་ཆ་ཟེར་ནས་ད་ལྡབ་ཁོ་ར་40 50་ཙམ་དེ་གི་ཨ་ནི་གཏེར་ཁ་བཏོན་ཡིན་བཏོན་ཚད་ད་མང་ཉུང་ད་ག་ཙམ་བྱས་པའི་རྒྱལ་ཁབ་དང་བསྡུར་བ་ཡིན་ན་མང་ཡོད་པ་འདྲ། དཔེར་ན་ཆ་བཞག་པ་ཡིན་ན་ད་རེས་ཁ་སང་རྒྱ་ནག་གི་ད་འཛམ་བུ་གླིང་ནང་གཏེར་ཁ་བཏོན་མཁན་ཤུགས་ཆེ་ཤོས་ཀྱི་གཏེར་ཁ་ཟེར་ནས་ད་རྡོ་སོལ་བཏོན་མཁན་ཤུགས་ཆེ་ཤོས་གྲས་ཀྱི་རྒྱལ་ཁབ་ཅིག་རེད། ཡིན་ནའི་ལས་རྒྱ་ནག་གི་ལོ་གཅིག་གི་ད་ག་འདྲ་འཛམ་བུ་གླིང་གི་རྡོ་སོལ་གྱི་ཐོན་རྫས་ཀྱི་བརྒྱ་ཆ་30་ཙམ་རྒྱ་ནག་ནས་བཏོན་གྱི་ཡོད་པ་འདྲ། ད་ཡིན་ནའི་རྡོ་སོལ་བཏོན་སའི་ནང་མི་ཤི་ཡག་གི་གྲངས་ཀ་དེ་ཡིན་ན་ད་ད་རེས་ཁ་སང་འཛམ་བུ་གླིང་ནང་གི་ཨ་ནི་བརྒྱ་ཆ་80་ཙམ་རྒྱ་ནག་ལ་ཡ་ཤི་གི་ཡོད་པ་འདྲ། དཔེར་ན་ཆ་བཞག་ན་ཨ་མི་རི་ཀ་ཡིན་ནའི་ད་རྡོ་སོལ་བཏོན་ཡག་དེ་ཡིན་ན་རྒྱ་ནག་ནང་བཞིན་ཕོན་ཆེན་པོ་བཏོན་མཁན་རྒྱལ་ཁབ་ཅིག་རེད། ཡིན་ནའི་ཨ་མི་རི་ཀའི་ནང་ཤི་བའི་མིའི་གྲངས་ཀ་དང་རྒྱ་ནག་བྱས་པ་ཡིན་ན་ཕལ་ཆེར་ཡིན་ན་ལྡབ་40་ཙམ་ཁྱད་པར་དང་། ཨ་ནི་ཨོ་སི་ཁྲུ་ལི་ཡ་ཡང་ཅིག་གཏེར་ཁ་རྡོ་སོལ་མང་པོ་བཏོན་མཁན་ཅིག་ཤག་འདི་དང་བསྡུར་བ་ཡིན་ན་དེ་བས་ཡིན་ན་ཨ་ནི་ལྡབ་རྦད་དེ་60 70་ཡིན་ན་ཁྱད་པར་འགྲོ་གི་འདྲ། འདི་འདྲ་སོང་ཙང་ད་རྒྱ་ནག་ནང་ལོགས་རྡོ་སོལ་བཏོན་ས་ལ་ཡ་འབར་གས་བྱུང་རྗེས་གང་ལྟར་མི་ཞེ་པོ་ཅིག་འདས་གྲོངས་སོང་ཡ་དེ་ཡིན་ན་ཅིག་ངས་ད་གིན་ཞུས་པ་ནང་བཞིན་བྱས་གང་ལྟར་གཏེར་ཁ་བཏོན་མཁན་ཁོ་རང་ཚོའི་དཀའ་ངལ་གཅིག་པོ་ཡིན་པ་མ་ཟད། ཡིན་ན་རྒྱ་ནག་ཁྱོན་ཡོངས་ཀྱི་ལས་བཟོ་བའི་གནས་སྟངས་ཀྱི་དཀའ་ངལ་གྱི་གང་ལྟར་མཚོན་རྟགས་ལྟ་བུ་ཆགས་བསྡད་ཡོད་ས་རེད། ད་གནས་ཚུལ་དེ་ཚོས་ཅིག་རྒྱ་ནག་ནང་རང་གི་ལས་བཟོ་བའི་ཐོབ་ཐང་དང་བདེ་འཇགས་ལ་གཞུང་གིས་འགན་ལེན་བྱེད་མ་ཐུབ་པའི་སྤྱི་ཚོགས་ཅིག་ཆགས་པ་དང་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡོད་པ་མཚོན་ཐུབ་ཀྱི་མ་རེད་པས། རེད། གནས་ཚུལ་དེ་ཡིན་ན་གང་ལྟར་ད་རྒྱ་ནག་ནང་ལོགས་གཏེར་ཁ་བཏོན་ས་ལ་ཡང་མི་མང་པོ་ཞིག་ཤི་དུས་ཙམ་པ་ད་རེས་ཁ་སང་ཡིན་ན་ཕྱིའི་རྒྱལ་ཁབ་ཡིན་ནའི་རེད། རྒྱ་ནག་ནང་ཁུལ་ཡིན་ནའི་རེད། ཞིབ་འཇུག་བྱེད་མཁན་མང་པོ་འདུག་ཞིབ་འཇུག་བྱེད་མཁན་དེ་ཚོ་མང་ཆེ་ཅིག་གང་ལྟར་རྩ་བ་ཐུག་ས་དེ་ཡིན་ན་རྒྱ་ནག་གི་ཆབ་སྲིད་དང་འབྲེལ་བ་ཞེ་དྲག་ཐུག་ས་འདུག་ག་རེ་ཟེར་ན་ད་ད་རེས་ཁ་སང་རྒྱ་ནག་ཕྱོགས་གཅིག་ནས་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ་དུས་རྡོ་སོལ་གྱི་དགོས་མཁོ་དེ་ཆེན་པོ་ཞེ་པོ་ཆགས་བྱས་གློག་ཁང་དེ་ཚོ་མང་པོ་ཅིག་རྡོ་སོལ་བེད་སྤྱོད་གཏོང་གི་ཡོད་རེད། དེ་འདྲ་སོང་ཙང་རྡོ་སོལ་ག་ཚད་བཏོན་ཐུབ་ནའི་གང་ལྟར་བཙོང་ཐུབ་བྱས་ཁེ་བཟང་ཡག་པོ་རག་ཡོད་ས་རེད། དེ་འདྲའི་གི་གནས་སྟངས་འོག་ལ་ཡིན་ན་ད་གང་ལྟར་ཚོང་པ་དེ་ག་དེ་ད་རྡོ་སོལ་བཏོན་ཡག་དེ་ཞེ་པོ་ཅིག་ཨ་ནི་ཤུགས་ཆེན་པོ་བཏོན་བྱས། ད་དེ་བཏོན་པའི་སྐབས་དེ་ཡིན་ན་ད་གང་ལྟར་ཅིག་ལྷག་པར་དུ་རྡོ་སོལ་བཏོན་ས་ཆུང་ཆུང་དེ་འདྲ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ་ད་བདེ་འཇགས་ཀྱི་དེ་ག་པ་ལ་ཡ་ཅིག་གི་དངོས་གནས་ཀྱི་དགོས་མཁོའི་ཆ་རྐྱེན་དེ་ཚོ་ཁྱོན་ནས་མེད་པ་བྱས་བྱས་ཡིན་ན་གཏེར་ཁ་བཏོན་ཡག་དེ་ཚོ་མང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་བྱེད་ཡག་ལ་དངོས་གནས་བྱས་ན་གཞུང་གིས་ལྟ་རྟོག་བྱས་བྱས་ཡིན་ན་ཁོ་བདེ་འཇགས་ཀྱི་ཚད་གཞི་དེ་ལོན་མེད་པ་ཡིན་ན་གཏེར་ཁ་བཏོན་མ་བཅུག་ཡག་དང་འདི་འདྲས་ཅིག་གི་ཅིག་ལྟ་རྟོག་དགོས་སྐོར་དེ་ལས། ཡིན་ནའི་ལས་ད་དེ་གཞུང་གི་ས་གནས་གཞུང་ལྷག་པར་དུ་གང་ལྟར་འདི་ཚོ་ལ་ཡ་ཁོ་ཚོས་ཅིག་གི་ཞིབ་བཤེར་དང་ལྟ་སྐྱོང་བྱེད་རྒྱུ་ཕར་བཞག་བྱས་ཡིན་ན་ཁོ་རང་ཚོ་རང་ད་ས་གནས་གཞུང་གི་འགོ་ཁྲིད་དེ་ཚོ་ད་ག་རང་གི་ཅིག་གཞུང་གི་འགྲོ་སོང་བཏང་ཡག་དེ་གཏེར་ཁ་བཙོངས་པའི་ནང་ནས་ཁེ་བཟང་རག་གི་ཡོད་ཙང་དེ་ཚོ་ཅིག་བཏོན་ཡག་ཐབས་ཤེས་བྱེད་ཡག་དང་སྒེར་སོ་སོ་ལ་ཁེ་བཟང་མང་པོ་བྱུང་བྱས་གང་ལྟར་དེ་ཚོའི་ནང་ལོགས་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་གཞུང་བྱས་ཚོང་པ་བྱས་ཨ་ནི་ད་ལས་ཀ་བྱེད་མཁན་གྱི་ད་བཟོ་པ་ཚོ་ཡོད་རེད་པ། འདི་ཚོ་གསུམ་གྱི་འབྲེལ་བ་དེ་ལ་ཡ་ད་གང་ལྟར་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་བཏང་། འདི་གས་ཀྱི་འབྲེལ་བ་དེ་ཡིན་ན་དོ་སྙོམས་པོ་མེད་པ་དེ་རེད་ཤག་གཙོ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་དངོས་གནས་བྱས་པ་ཡིན་ན་གཞུང་འདི་ཡིན་ན་ལས་ཀ་དེ་བྱེད་སྟངས་འགྲིག་འདུག་མི་འདུག་ལྟ་མཁན་གྱི་ད་ལྟ་རྟོག་བྱེད་མཁན་ཅིག་རེད་པ། ད་ཚོང་པ་དེ་ད་ཁོ་ག་དུས་ཡིན་ན་ལས་ད་ཚོང་ག་ཚད་མང་མང་གི་ཁོས་བསམ་བཏང་བསྡད་ཀྱི་རེད། ད་བཟོ་པ་དེ་ག་དེ་ཡིན་ན་བཟོ་པ་ཁོ་རང་ཚོའི་ཁེ་བཟང་དང་ཁོ་རང་ཚོའི་ཁེ་ཕན་དེ་ཡིན་ན་རྩོད་ལེན་བྱེད་དགོས་རེད། ད་ཡིན་ནའི་ད་ལྟའི་རྒྱ་ནག་གི་ཆབ་སྲིད་ལམ་ལུགས་དེའི་འོག་ལ་ཡིན་ན་གཞུང་དང་ཚོང་པ་དེ་ག་ལག་འབྲེལ་བྱས། ད་བཟོ་པ་དེ་ག་ལ་ཡ་དངོས་གནས་ཁོ་རང་ཚོའི་ཐོབ་ཐང་རྩོད་ལེན་བྱེད་ཡག་གི་ཐོབ་ཐང་དང་དབང་ཆ་དང་འདི་ག་གེ་མེད་དུས་ཙམ་པ་ཨ་ནི་ད་ལྟའི་གནས་ཚུལ་དེ་ཚོ་མང་པོ་ཐོན་བྱས་གང་ལྟར་གནས་སྟངས་འདི་ལ་ཡ་འགྱུར་ལྡོག་ད་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་འདི་ལ་ཡ་འགྱུར་ལྡོག་ཞིག་མ་བཏང་པའི་གཞུག་གུ་ཡིན་ན་ད་ལྟ་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་གི་ཨ་ནི་བཟོ་པའི་བདེ་འཇགས་སྐོར་ལ་ཡ་ཁྲིམས་མང་པོ་ཞིག་བཏོན་པ་དེ་རེད། གང་ལྟར་ཁྲིམས་འདི་གའི་དངོས་གནས་བི་གའི་དོན་དངོས་ཐོག་ལ་ཡ་ལག་བསྟར་བྱེད་མ་ཐུབ་ཡ་དེ་ཡིན་ན་གང་ལྟར་གཞུང་དང་ཚོང་པ་གཞུང་གི་དཔོན་རིགས་དང་ལག་འབྲེལ་བྱས་པ་དེ་རེད་འདུག་ད་དེང་སྐབས་རྒྱ་ནག་ནང་གི་ཅིག་མི་མང་གི་བདེ་རྩ་དང་འབྲེལ་བའི་དཀའ་ངལ་ཧ་ལམ་ཆ་ཚང་འདྲ་བོ་ཅིག་དཔོན་རིགས་ཚོས་ལྐོག་རྔན་ཟ་ལེན་བྱས་པ་དང་འབྲེལ་བ་ཆགས་བསྡད་ཡོད་དུས། གཏེར་ཁ་འདོན་མཁན་ཚོའི་བདེ་འཇགས་དང་འབྲེལ་བའི་དཀའ་ངལ་འདི་ལ་ཡང་ ལྐོག་རྔན་ཟ་ལེན་གྱི་འབྲེལ་བ་ཆགས་ཀྱི་ཕལ་ཆེར་ཡོད་ཤག་རེད། ད་འདི་འདྲ་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ངས་ད་གིན་ཞུ་ཡ་དེ་འདྲ་ནང་བཞིན་རེད། དཔེར་ན་ཆ་བཞག་ན་ད་རེས་ཁ་སང་ཡིན་ན་གསར་འགྱུར་གསར་པ་ཞིག་ད་རིང་ཉེ་དུས་ག་རེ་ཐོན་སོང་། ད་ནི་ཟླ་བ་4པའི་ནང་ལོགས་ལ་རྒྱ་ནག་ཧེ་པེ་གི་ཨ་ནི་ཞིང་ཆེན་ནང་ལོགས་ལ་ཡ་གཏེར་ཁ་ཆེན་རྡོ་སོལ་གཏེར་ཁ་ཆེན་པོ་ཅིག་ལ་ཡ་ཡང་མི་90སྐོར་མི་མང་པོ་ཞེ་པོ་ཅིག་འདས་གྲོངས་སོང་ཡོད་ས་རེད་པ། ད་འདས་གྲོངས་སོང་པའི་སྐབས་དེ་ཡིན་ན་ད་དང་པོ་དེ་ག་ཚོད་རེད། ད་ལྐོག་རྔན་ཟ་ལེན་བྱེད་སྟངས་འབྱོར་བ་དང་པོ་དེ་ཁོ་ཕ་གིར་ཡ་གཏེར་ཁ་བཏོན་མ་ཆོག་སའི་ས་ཆ་ལ་ཡ་བཏོན་ཡ་དེ་ལྐོག་རྔན་ཟ་ལེན་ཅིག་བྱས། དཔོན་རིགས་ཚོ་ས་གནས་དཔོན་པོ་དེ་ཚོས་དངུལ་སྤྲད་བྱས་བྱས། དེ་ནས་ཕ་གིར་བཏོན་ཚར་བའི་རྗེས་ལ་ཡིན་ན་ཕ་གིར་དངོས་གནས་བྱས་ན་ད་ཅིག་བཟོ་པའི་ཨ་ནི་བདེ་སྡུག་གི་ཆེད་དུ་ཡིན་ན་ཕ་གིར་ཡ་ཅིག་མང་པོ་ཅིག་དགོས་རེད་པ། ད་འཕྲུལ་ཆས་དང་འདི་གས་དེ་མེད་པ་ཅིག་བྱས་བཏོན་ཡ་དེ་ཡིན་ན་ཡང་ས་གནས་གཞུང་གི་ལྟ་རྟོག་མ་བྱས་པ་ཅིག་ད་གང་ལྟར་དངུལ་ཟ་གོ་ཟ་གི་ཡོད་པ་འདྲ། ད་དེ་ལས་སྡུག་གི་དེ་ཡིན་ན་འདི་གསར་འགྱུར་འདི་ནང་ག་རེ་འདུག་ཟེར་ན་ད་གནས་ཚུལ་བྱུང་ཚར་བའི་རྗེས་ལ་ཡིན་ན། ཨ་ནི་ཅིག་ས་གནས་དཔོན་རིགས་ལ་ཡང་དངུལ་སྤྲད་བྱས་གཞུང་ལ་ཡང་མ་ལབ་ཡ་དང་འོ་མིན་ན་ཐ་ན་ཕར་བཞག་བྱས་ཡིན་ན་ད་རིང་ཨ་ནི་རྒྱ་ནག་གཞུང་གིས་ད་གང་ལྟར་འཛིན་བཟུང་བྱས་བྱས་མི་ཁག་ཅིག་ཁྲིམས་ཁང་བསྐྱལ་ཡ་དེ་ནང་ལོགས་ལ་ཡ་ཡིན་ན་གསར་འགོད་པ་10འདུག་ཨ། ད་གསར་འགོད་པ་དེ་གས་དེ་ཡིན་ན་གནས་ཚུལ་ཤེས་བཞིན་དུ་གསར་འགོད་པ་དེ་ཚོ་ལ་ཡང་དངུལ་སྤྲད་བྱས་ཡིན་ན་གནས་ཚུལ་ཕྱི་ལ་མ་བཤད་རོགས་ལབ་བྱས་ད་དེ་སྦས་སྐུང་བྱས་བྱས། གཅིག་བྱས། ད་ག་ནང་བཞིན་ཡིན་མི་འདས་གྲོངས་སོང་པའི་ནང་མི་དེ་ཚོ་ལ་ཡ་ཡིན་ན་དངུལ་སྤྲད་བྱས་ཡིན་ན། ཕྱི་ལོགས་ལ་ཡ་ད་རང་གི་ཡིན་ན་སྤུན་ཀྱག་དང་ཕ་མ་དེ་ཚོ་ཡིན་ན་གཏེར་ཁའི་ནང་ལ་ཡ་ཡིན་ན་ཤི་སོང་ཟེར་མ་ལབ་ཨ་བྱས་བྱས་ཡིན་ན་སྦས་སྐུང་བྱེད་ཡ་དང་ཨ་ནི་ཡང་ཐ་ན་དཔེ་ཞེད་སྣང་བསྐུལ་བྱས་ཡིན་ན་ཕྱིར་ལབ་ན་ཨ་ནི་དོགས་པ་ཅིག་བྱེད་ཀྱི་ཡིན་ཟེར་ཡ་དེ་ད་གང་ལྟར་ཅིག་ལྐོག་རྔན་ཟ་ལེན་དང་ཨ་ནི་དཔལ་འབྱོར་གྱི་ཁེ་ཕན་དེ་ཚོ་དང་ཞེ་པོ་ཅིག་འབྲེལ་བ་ཆེན་པོ་ཆགས་དུས་གཅིག་བྱེད་དུས་ཙམ་པ་གཏེར་ཁའི་བཏོན་སའི་ནང་ལོགས་ལ་ཡ་མི་འདས་གྲོངས་མང་པོ་སོང་པ་དེ་ཡིན་ན་ད་ང་ཚོ་དོ་སྣང་ཆེ་ཤོས་ཡོང་། གསར་འགྱུར་ཁང་མང་ཤོས་ཐོན་གྱི་ཡོད་རེད་ལས་ཡིན་ནའི་ལས། འདི་ལྟ་བུའི་ད་གནས་ཚུལ་ད་གི་ཉེན་ཁ་ལྗིད་པོ་མེད་པ་ཡིན་ནའི་ལས་རྒྱ་ནག་གི་ཁྱོན་ཡོངས་ཀྱི་ད་ལས་བཟོ་བ་བཟོ་པ་ཚོའི་གང་ལྟར་གནས་སྟངས་འདིའི་ནང་ལོགས་ལ་ཡ་ཅིག་བདེ་འཇགས་མེད་པ་དང་ཁོ་ཚོའི་ཐོབ་ཐང་རྩོད་ལེན་བྱེད་ས་མེད་པ་དང་ད་གཙོ་བོ་དེ་ངས་ད་གིན་ཞུས་པ་ནང་བཞིན་ཚོང་པ་དང་ཨ་ནི་གཞུང་གི་དཔོན་རིགས་དེ་ཚོ་ལག་འབྲེལ་བྱས་བྱས་ད་འདིའི་ནང་ལོགས་ལ་མང་ཆེ་བྱས་ན་སྒེར་གྱི་གང་ལྟར་ཟ་གོ་ཟ་ཡ་དེ་ཚོ་བརྒྱུད་བྱས་ཡིན་ན་ཨ་ནི་ཕན་ཚུན་གང་ལྟར་ད། མཐའ་མ་མཐའ་མ་དེ་དཀའ་ངལ་མྱངས་མཁན་དེ་ལས་བཟོ་བ་དེ་ཚོ་བྱས་བྱས་ཡིན་ན་ཁ་ཤས་ཟེར་བྱས་ན་གནས་ཚུལ་འདི་ལ་རྩ་བའི་ཐོག་ནས་འགྱུར་ལྡོག་བཏང་མ་ཐུབ་ཡིན་ན་ད་ད་ལྟ་རྒྱ་ནག་རྒྱལ་ཁབ་སྟོབས་ཆེན་པོ་དང་ཅིག་ཞེ་པོ་ཆགས་ཀྱིན་ཟེར་གྱི་རེད། དེ་ཚོ་ཆགས་ཡག་གི་ཨ་ནི་གང་ལྟར་ཅིག་ལམ་བུ་འདི་སྒང་གི་ཨ་ནི་འགོག་རྐྱེན་གལ་ཆེན་པོ་ཆགས་འགྲོ་གི་རེད་ཟེར་བྱས་དེ་འདྲ་ཟེར་གྱི་འདུག། རྒྱ་ནག་ནང་གི་ཉམས་ཞིབ་པ་མང་པོ་ཞིག་གིས་རྒྱ་ནག་གི་གཏེར་ཁ་འདོན་མཁན་གྱི་བདེ་འཇགས་ཀྱི་གནད་དོན་དེ་ནི་དེང་སྐབས་འགྱུར་ལྡོག་ཧ་ཅང་མྱུར་པོ་འགྲོ་བཞིན་པའི་རྒྱ་ནག་ནང་གི་ཆབ་སྲིད་དང་སྤྱི་ཚོགས་ཀྱི་འགལ་ཟླ་དུ་མ་ཡོད་པ་དེ་ཚོའི་མཚོན་རྟགས་ལྟ་བུར་གྱུར་བ་བཤད་ཀྱི་ཡོད་པ་རེད་འདུག། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་སྐྱོང་གནང་གི་རེད།